ཨ་རི་དང་འབྲེལ་བའི་གནས་ཚུལ་ཁག་ཅིག་ཞུས་པ་ཡིན་ན། ད་ཁ་སང་དུ་ཨ་རིའི་ནིའུ་ཡོག་གྲོང་ཁྱེར་གྱི་རྫོང་དཔོན་མེ་ཡོར་ཛོ་ཧན་མན་དཱ་ནི་གིས་ཁོ་རའི་སང་ཉིན་ཕྱི་ཟླ་9པའི་ནང་ཨ་རི་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་འདུའི་སྐབས་སུ་ཨི་ཟི་རལ་གྱི་སྲིད་བློན་བེན་ཇ་མིན་ནེ་ཏན་ཡ་ཧུ་སླེབས་པ་ཡིན་ན། ནི་ཁོ་རང་འཛིན་བཟུང་བྱས་ཀྱི་ད་ཐབས་ཤེས་དང་། ནི་ཁོ་རང་འཛིན་བཟུང་བྱས་ཀྱི་ད་ཅིག་ག་ལ་ང་ཚོས་ན་ད་ཁྲིམས་མཐུན་གྱི་ཐོག་ནས་ག་འདྲས་བྱེད་དགོས་ཡོད་མེད་དེ་གི་ཐོག་ལ་འབད་བརྩོན་བྱས་བྱས་ཁོ་རང་འཛིན་བཟུང་བྱས་ཡིན་ཟེར་ནི་ཞེས་པའི་གནས་ཚུལ་གཅིག་དང་། དེ་ནི་ཨ་རིའི་སྲིད་འཛིན་ཀྲམ་གྱིས་ཁ་སང་རེས་གཟའ་ཟླ་བའི་ཉིན་མོ་ཚེས་20ཡ། ནི་ཨི་ཟི་རལ་གྱི་སྲིད་བློན་བེན་ཇ་མིན་ནེ་ཏན་ཡ་ཧུ་ཨ་རི་ལ་སླེབས་པ་ཡིན་ན་ཁོ་རང་ཟིན་གྱི་མ་རེད་ཟེར། ཁོ་རང་ཡང་ཟིན་དགོས་ཀྱི་ད་རྒྱུ་མཚན་ཅི་ཡོད་མ་རེད། གང་ལྟར་ཁོ་རང་ཡང་ད་ལྟའི་ཨ་རི་གི་རྒྱབ་ལ་ལངས་བྱས་ཨི་རན་སྒང་ལ་དམག་རྒྱག་མཁན་གྱི་རྒྱལ་ཁབ་ཅིག་ཆགས་བསྡད་ཡོད་པ་རེད། ལབ་ནས་ཡང་ཊུ་ཐི་སོ་ཤལ་གྱི་དྲ་རྒྱའི་ནང་ལོགས་སྲིད་འཛིན་ཀྲམ་གྱིས་བྲིས་པའི་གནས་ཚུལ་བཅས་རེད་བསྡད་ཤག་དེ་ནས་ཨ་རིའི་སྲིད་འཛིན་ཀྲམ་གྱིས་ཁ་སྔོན་རེས་གཟའ་ཕུར་བུ་ཡ་ཨ་རིའི་རྒྱལ་ཡོངས་གཏམ་བཤད་གནང་པའི་སྐབས་སུ་ཁོ་རང་གི་གཏམ་བཤད་དེ་ཨ་རི་གི་གསར་ཁང་NBC་དང་ABC་གིས་བཏོན་མི་འདུག་ཟེར། དེ་གསར་ཁང་དེ་ཚོ་རྫུན་མ་རེད། ཁོ་རང་ཚོ་གི་གསར་ཁང་བསྐྱོད་ཆོག་ཡ་གི་ལག་ཁྱེར་ཡོད་ར། ལའི་སེན་སི་དེ་མེད་པ་བཟོ་དགོས་འདུག་ཁོང་ཚོ་བསྐྱར་ནས་བཟོ་བཅུག་དགོས་ས་རེད་ཟེར་ནས་དེ་འདྲ་བཤད་པའི་གནས་ཚུལ་གཅིག་དང་། ཨ་ནི་སྲིད་འཛིན་ཀྲམ་གྱིས་བཤད་ངས་རྒྱ་མི་ལ་སྡུག་ཅག་ལབ་ཡིན་ཏེ་ཁོང་ཚོ་གིས་བྲིས་མི་འདུག་ལབ་ཡ་བཟོ་འདྲ་དེ་འདྲ་གི་གནས་ཚུལ་བཅས་རེད་བསྡད་ཤག་ད་གང་ལྟར་2020ལོ་ཨ་རི་གི་འོས་བསྡུ་ཡ་རྒྱ་ནག་གིས་ཐེ་བྱུས་བྱས་པ་རེད་ལབ་ཤག་ཁོ་རང་གིས་དེ་སྐྱོན་བརྗོད་ཆེན་པོ་བྱས་པ་རེད་པ། དེ་ནས་ཨ་རིའི་སྲིད་འཛིན་ཀྲམ་གྱིས་ཁེ་ན་ཌ་གི་ཐོག་ལ་སྒོ་ཁྲལ་བརྒྱ་ཆ་50ཅིག་འཕར་མ་རྒྱག་གི་ཡིན་ཟེར་ནས་ཡང་ཞིག་ཡོད་པའི་གནས་ཚུལ་བཅས་རེད་ཤག་གང་ལྟར་ཁོ་རང་གིས་བཤད་བྱས་པ་བྱས་ན་ད་ལྟའི་ཁེ་ན་ཌ་གིས་ཨ་རི་ཡ་ནི་དུ་ནང་འདྲེན་བྱས་ཅ་ལག་གང་ལྟར་ཨིམ་པོར་ཊི་བྱས་ལ་ཁོ་རང་ཚོ་གིས་ཁྲལ་བརྒྱ་ཆ་50ཡར་སྤར་གྱི་ཡིན་ཟེར་བ། ད་འདི་གཙོ་བོ་ད་ལྟའི་ཁེ་ན་ཌ་གི་དབྱུག་རྩེད་རྩེ་ཡ་གི་རྒྱུག་པ་དེ་འདྲ་རེད། ཆང་རག་རེད། ད་ནང་བཞིན་སི་མེན་ཊི་བི་ལ་ལབ་ཀྱི་རེད་བ། ད་དེ་ཚོའི་གི་ཐོག་ལ་ཁྲལ་སྤར་གྱི་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་ད་འདིའི་གི་ཨ་རི་ནང་ལས་དེ་ཚོ་ཨ་རི་གི་ཕྱི་ལ་ཅ་ལག་བཙོང་ཡ་ལ་གནོད་ཀྱི་ཡོད་བསྡད་པ། གང་ལྟར་དེ་འདྲའི་གི་ནག་ཉེས་སྐྱོན་བརྗོད་བྱས་པའི་ཐོག་ནས་རྩ་བའི་ད་ལྟའི་ཁོ་རང་གི་ད་ཁེ་ན་ཌ་ལ་སྒོ་ཁྲལ་རྒྱག་ཡ་དེ་ནི་ཨ་རི་གི་ད་ལྟའི་ཁྲིམས་ཀྱི་དོན་ཚན་338ནང་ལ་ཡོད་བསྡད་པའི་ཁྲིམས་འཆར་ཨང་། The Tariff Act ལབ་བྱས་ཡོད་པ་འདྲ། 1930ལ་བཟོས་པའི་ཁྲིམས་རེད་བསྡད་ཤག་ད་འདི་ལ་ཁུངས་གཏུགས་བྱས་དེའི་ཁྲིམས་དེ་གི་གཞི་བཟུང་བྱས་བྱས་ཁྲལ་རྒྱག་གི་ཡོད་པའི་གནས་ཚུལ་བཅས་རེད། གཞན་ཁྲལ་དངོས་གནས་ཀྱི་ནམ་རྒྱུན་ཁྲལ་རྒྱག་ས་གི་ལབ་རེད། དེ་ནི་སྒོ་ཁྲལ་རྒྱག་ཡ་དེ་ནི་བྱས་པ་ནི་ཨ་རི་གི་ཁྲིམས་གཞི་བཟུང་བྱས་འདུག་དེ་མཐུན་གྱི་མེད་པའི་ཐོག་ནས་ཁོ་རང་གིས་ཐབས་ལམ་གསར་པ་ཞིག་འཚོལ་ནས་བརྒྱབ་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་གང་ལྟར་ཁོ་རང་གིས་བཤད་བྱས་པ་བྱས་ན་ཁེ་ན་ཌ་དེ་སྔོན་མ་ཨ་རི་ཡ་ཁ་གཏད་བྱས་བྱས་རྒྱ་ནག་དང་གཅིག་མཚུངས་བྱས་བྱས་སྒོ་ཁྲལ་གྱི་ཐོག་ལ་ཁ་གཏད་བཅག་བསྡད་མཁན་རྒྱལ་ཁབ་རེད་ལབ་ཡོད་པ་དང་། ཁ་སང་ཨ་རི་གི་ནིའུ་ཡོག་དང་ནིའུ་ཇར་སི་ཡ་འཛམ་གླིང་རྒྱལ་སྤྱིའི་རྐང་རྩེད་སྤོ་ལོའི་ཉིན་མཐའ་མ་དེ་དུ་རྩེས་པ་རེད་པ། དེའི་སྐབས་སུ་ནི་ང་མར་ཁེ་ནི་ལ་ཐུག་སོང་ཟེར། མར་ཁེ་ནི་ལ་ངས་དེ་དུས་ཞུས་པ་ཡིན་ཟེར། ཟུར་ཙམ་གྱིས་གང་ལྟར་ཁྲལ་རྒྱག་གི་ཡིན་ཟེར། ནི་འདི་སྔོན་ལ་ཨ་རིའི་སྲིད་འཛིན་ཀྲམ་གྱིས་ཁེ་ན་ཌ་གི་ད་ལྟ་ཤིང་ནགས་མེ་འབར་ཡ་དང་འབྲེལ་བའི་ཐོག་ནས་ནི་དེ་གཙང་མ་མགྱོགས་པོ་མ་བཟོས་པ་ཡིན་ན་ཁྲལ་རྒྱག་གི་ཡིན་ལ། ད་ལྟ་དེ་ཡང་སྲིད་འཛིན་ཀྲམ་གྱིས་དེ་གཉིས་འབྲེལ་བ་མེད་ཟེར་ནི་གཙང་མ་བཟོ་གི་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་དེ་ནི་ཨ་རི་གི་ནིའུ་ཡོག་གྲོང་ཁྱེར་མེན་ཧེ་ཊན་རེད་པས། མེན་ཧེ་ཊན་གྱི་ད་ལྟའི་གཞུང་གི་ལས་ཁུངས་གཅིག་གི་སྒོ་འགྲམ་ཡ། ད་འདི་གཙོ་བོ་ད་ལྟ་ཨའི་སི་ལབ་རེད། ཨ་རི་གི་ད་ལྟ་མི་ཡིག་ཆ་སྤྲད་མ་སྤྲད་ད་དེ་འདྲས་ཀྱི་སྒོ་འགྲམ་ཡ་རེད་བསྡད་ཤག་ད་གང་ལྟར་ཕེ་ཌེ་རལ་པ་ལ་ཛ་ལབ་ཞིག་འདུག་དེ་ཡ་གང་ཟག་གཅིག་གིས་ཁོ་རང་ལུས་པོ་ལ་མེ་བརྒྱབ་ཡོད་པ་དང་། ཨ་ནི་ཁོ་རང་གིས་ད་ད་ལྟའི་ཆ་ནས་སྨན་ཁང་ལ་ལྷག་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་ཁོ་རང་ཡང་མེ་སྤར་ས་ལ་སླེབས་དུས་ཁོ་རང་ལ་མེ་མདའ་དང་གོ་ལག་ཆ་དེ་འདྲ་འཁྱེར་བྱས། ད་གང་ལྟར་ཁོ་རང་གི་ལས་གཞི་དེ་ཨ་རིའི་གཞུང་ལ་མ་དགའ་བའི་anti-government attack ལབ་ར། གཞུང་ལ་ད་ཁ་གཏད་བྱེད་ཡ་གི་དེ་ཅིག་ད་སྐུ་ལུས་མེ་མཆོད་ཕུལ་བ་ཙམ་མ་ཡིན་པ་ནི་ཁོ་རང་གི་དྲག་པོ་གི་ཐབས་ལམ་ཡང་བྱས་ཡོད་པ་དེ་འདྲའི་གི་ཐོག་ནས། ད་ཉེ་ཆར་ང་རང་ཚོ་གི་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་འདྲ་བོ་བྱས་ན། ད་ཁོ་སྐུ་ལུས་མེ་མཆོད་ཕུལ་བའི་སྐབས་སུ་ཨ་ནི་རྦད་དེ་ལག་པ་ལ་ན་ཁབ་ཙམ་མེད་པ། ཨ་ནི་བོད་རྒྱལ་དར་ཡར་སྒྲོན་བྱས། ཨ་ནི་བསྡད་ས་གཅིག་རང་བསྡད་བྱས་ད་འདུག་སེ་སྐུ་ལུས་མེ་མཆོད་ཕུལ་བ་རེད་པ། ད་ད་ལྟ་དེ་ཡིན་ན་ཨ་ནི་ལས་ཁུངས་གཅིག་གི་སྒོ་འགྲམ་ཡ་ཨ་ནི་མེ་བཏང་བྱས་ལས་ཁུངས་ནང་ཡར་འཛུལ་གྲབས་བྱས་ཡོད་པ་དང་། ཨ་ནི་ཁོ་རང་གི་ལག་པ་ལ་གོ་ལག་ཆ་དེ་འདྲའི་འཁྱེར་ཡོད་པ། ཨ་ནི་ད་ཁོ་རང་གི་མེ་བསད་ཀྱི་ལས་གཞི་སྤེལ་བའི་སྐབས་སུ་མི་གཉིས་ལ་རྨས་སྐྱོན་ཡང་ཕོག་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་ཡིན་ནའི་ད་རྨས་སྐྱོན་ཕོག་པའི་གང་ཟག་གཉིས་དེ་སྨན་ཁང་ལ་ཅིག་སྨན་བཅོས་སྟབས་བདེ་ཞིག་བྱས་བྱས་གཉིས་ཀ་ཕྱི་ལ་གློད་གྲོལ་བཏང་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་བྱས་ན་ད་ད་ལྟའི་ཨ་རི་གི་ FBI་དང་འབྲེལ་བའི་ཐོག་ནས་ནི་ཁོ་རང་གི་ད་ལྟ་འཇིགས་སྐུལ་རིང་ལུགས་པའི་གི་བྱ་སྤྱོད་དང་འབྲེལ་བ་ཡོད་མེད་ད་ལྟ་འདི་སྒང་ལ་ཞིབ་འཇུག་བྱེད་ཀྱི་འཆར་གཞི་ཡོད་བསྡད་པའི་གནས་ཚུལ་བཅས་རེད་དེ་ཤག་བྱས་ཙང་གི་ཨ་རིའི་ནིའུ་ཡོག་རྫོང་དཔོན་གྱིས་བཤད་བྱས་པ་ན་ད་ལྟའི་གནས་ཚུལ་འདི་དང་འབྲེལ་བའི་ཐོག་ནས་མི་སུ་གང་ཅིག་ལ་རྨས་སྐྱོན་དང་གནོད་སྐྱོན་གང་ཡང་བྱུང་མི་འདུག་ཟེར་བ་འདི་གལ་ཆེན་པོ་ཡིན་བསྡད་པ་དང་ཁོ་རང་རྫོང་དཔོན་ཡིན་པའི་སྐབས་སུ་ནིའུ་ཡོག་གི་མི་ལ་གྱོང་ཐིགས་པ་བཅས་རག་ཆོག་གི་མེད་ཟེར་ནས་བཤད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཀྱི་ད་ལྟའི་མེ་ཊ་ད་ཕེ་སི་བུག་ཨིན་སི་ཊ་གྷ་རམ་ཝ་ཊི་སེབ་ལ་ཉེས་ཆད་བརྒྱབ་བྱས་ཌོ་ལར་བི་ལི་ཡོན་12ཀྱི་ཉེས་ཆད་བརྒྱབ་པའི་གི་འཆར་གཞི་བཏིང་གི་ཡོད་པའི་གནས་ཚུལ་བཅས་འདུག་གང་ལྟར་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཀྱི་ད་ལྟའི་མེ་ཊ་དང་འབྲེལ་བའི་ཐོག་ནས་ཞིབ་འཇུག་མང་པོ་བྱས་བྱས་ད་དེའི་གི་ལས་གཞི་ལ་གོ་ར་དེའི་གི་དྲ་རྒྱའི་དང་དེ་འདྲའི་ཐོག་ནས་ད་དེའི་ནང་ལོགས་ཡ་ཁོ་རང་ཚོ་གི་ཏིས་ཅིག་ཁ་ལོ། མི་ཁ་པར་ལ་དགའ་པོ་ཆགས་ཡ་ད་དེ་འདྲའི་གི་ཡང་བརྙན་ཐུང་དེ་འདྲ་ད་འདྲ་མི་འདྲ་དེ་འདྲའི་ཡོད་བསྡད་པ་ད་གང་ལྟར་དེ་འདྲའི་གི་ཐོག་ནས་ད་ནི་ཅིག་ཡུ་རོབ་ཁྲིམས་དང་འགལ་བའི་གནས་ཚུལ་མང་པོ་ཅིག་བྱུང་ཡོད་པ་དེ་འདྲའི་གི་ཚོད་དཔག་བྱེད་ཀྱི་ལབ་རེད། ད་གང་ལྟར་ཁོ་རང་ཚོ་གི་དེ་འདྲ་ཅིག་ཁུངས་སྐྱེལ་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་བྱས་ཙང་གི་ད་ད་ལྟའི་ཁོ་རང་ཚོ་གི་བཤད་བྱས་པ་བྱས་ན་ངོ་དེབ་ལབ་རེད། ད་གང་ལྟར་མེ་ཊ་ཁོ་རང་ཚོ་གི་ད་ལྟའི་ཡུ་རོབ་ནང་ལོགས་ཡ་འཕྲུལ་ཆས་བཏང་ཡ་དེ་དང་འབྲེལ་བའི་ཐོག་ནས་ནི་ལྷོད་ཡངས་ལབ་རེད། ད་གང་ལྟར་འདུག་ས་མི་དཔེ་སྐྱག་ལང་ཤོར་ཡ་གི་དེ་འདྲས་ཀྱི་མ་ཡིན་པ་དེ་འདྲས་ཀྱི་ད་གང་ལྟར་དེ་བྱེད་དགོས་ཀྱི་རེད་ཟེར་ནས་ད་གང་ལྟར་ཁོ་རང་ཚོ་གི་ཉེས་ཆད་བཏང་ཡ་གི་ལས་གཞི་དེ་སྤེལ་བ་ནས་སྲིད་འཛིན་ཀྲམ་གྱིས་ཁ་སང་དུ་ཨ་རི་གི་དྲ་རྒྱ་ལ་ཉེས་ཆད་སྤེལ་བ་ཡིན་ན་ཡང་སྐྱོན་བརྗོད་ཤུགས་ཆེན་པོ་བྱས་པ་དང་འབྲེལ་བའི་ཐོག་ནས་ད་གང་ལྟར་གཟབ་གཟབ་ཞེ་པོ་ཅིག་བྱས་བྱས་ཉེས་ཆད་རྒྱག་ཡ་གི་རྩིས་འཐེན་གྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཨ་རིའི་ཕོ་བྲང་དཀར་པོ་གི་AI་རེད་བ། བཅོས་མའི་རིག་ནུས་ལབ་རེད་བ། ད་འདི་དང་འབྲེལ་བའི་ཐོག་ཡིན་ད་ལྟ་བོད་ནང་དུ་ད་དེང་སང་ཡང་མིས་བཟོས་རིག་ནུས་ལབ་ཡ་ཅིག་དེ་འདྲ་ཅིག་ཡོང་གི་འདུག་ད་ངས་འདི་བར་བགྲོ་གླེང་བྱས་བྱས་གང་ལྟར་འདིའི་གི་དེ་འདྲ་སློབ་སྟོན་པ་ཕོ་བྲང་དཀར་པོའི་ནང་བསྡད་དེ་ངས་ཁོ་རང་ཌེ་བིད་སོག་ལབ་ཀྱི་འདུག་ཁོ་རང་གིས་བཤད་བྱས་པ་བྱས་ན་རྒྱ་མི་གིས་ད་ཁ་སང་ང་ཚོའི་སི་ཊར་ཊ་ཨབ་ལབ་རེད། དྲ་ཚིགས་གསར་པ་ཚོ་གི་མུན་ཤུཊ་སྐྱེས་མི་གསུམ་པ་གི་མི་དེ་ཡིན་ན་ནི་ཁོ་རང་གིས་ད་ད་ལྟའི་AI་དང་འབྲེལ་བའི་ཐོག་ནས་གནས་ཚུལ་མང་པོ་ཅིག་གཙང་མ་ཡག་པོ་བཟོས་བཞག་ཟེར་བ། ཐ་ན་ཞེས་ཁོ་རང་གིས་དེའི་སྔོན་ལ་ཨ་རི་ལ་སློབ་སྦྱོང་བྱས་པའི་ཐོག་ནས་ད་གང་ལྟར་དྲ་རྒྱའི་གི་AI་གི་ནོར་འཁྲུལ་མང་པོ་ཅིག་མར་ཕྱིར་འདོན་བྱས་བྱས་གང་ལྟར་ད་ད་ལྟའི་རྒྱ་ནག་ནང་བཙུགས་ཀྱི་ཡོད་པ་འདི་ཁོ་རང་རང་གིས་བྱས་བྱས་ད་གང་ལྟར་འཛམ་གླིང་གི་དྲ་རྒྱའི་ཁྲོམ་ར་ནང་ལོགས་ལ་སྐད་གྲགས་ཆེན་པོ་ཆགས་ཡོད་པ་དེ་འདྲ་གི་ཡང་བཀའ་མོལ་གནང་བའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཨ་རིའི་སྲིད་འཛིན་ཀྲམ་གྱིས་ད་ལྟའི་ཨ་རིའི་སྲིད་འཛིན་གཞོན་པ་ཇེ་ཌི་ཝེན་སི་གི་སྤུ་གུ་མཐའ་མ་དེ་སྐྱེས་པའི་ཐོག་ནས་ལབ་རེད། སྤུ་གུ་གསར་ཤོས་དེ་སྐྱེས་པའི་ཐོག་ནས་ད་ལྟའི་པར་རིས་གཅིག་སྲིད་འཛིན་ཀྲམ་གྱི་ངོ་དེབ་ནང་ལ་ལབ་རེད། ད་ལྟ་དྲ་རྒྱ་ནང་ལོགས་ལ་ཁྱབ་བསྒྲགས་བྱས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ད་ལྟའི་གནས་ཚུལ་འདི་ཡིན་ན་ཨ་རི་གི་སྲིད་འཛིན་འམ་སྲིད་འཛིན་གཞོན་པ་ལས་ཐོག་ཅིག་ལ་སྤུ་གུ་སྐྱེས་པ་དེ་ལོ་150་ནང་ལ་ཡང་ཐེངས་མ་དང་པོ་ཆགས་ཀྱི་ཡོད་པའི་གནས་ཚུལ་བཅས་རེད། དེ་ལྟར་ཇེ་ཌི་ཝེན་སི་ཡང་གང་ལྟར་ཡེ་ཤུ་གི་ལྟ་བ་ཤུགས་ཆེན་པོ་བྱས་བྱས་ནི་སྤུ་གུ་སྐྱེ་སྒོ་མ་བཀག་ཡས་དེའི་ཐོག་ལ་ད་ཤུགས་རྒྱབ་བསྡད་མཁན་ལབ་རེད་པས། སྐད་རྒྱབ་བསྡད་མཁན་ཅིག་ཆགས་བསྡད་ཀྱི་ཡོད་པ་རེད། དེ་ནི་ཨ་རི་གིས་ཨི་རན་ཐོག་ལ་ད་འབར་རྫས་ཉི་མ་10་པ་མཐུད་མཐུད་བྱས་ནས་འདུག་ས་མཚན་10་པ་ལ་བརྒྱབ་ཡོད་པའི་གནས་ཚུལ་གཅིག་དང་ནི་ཁོ་རང་ཚོ་གིས་ད་ད་ལྟའི་ཨི་རན་གྱི་བ་ཏར་ཨ་བྷ་རཱས་ཁོའིས་ཨའི་སི་ལན་ལབ་དང་ཆོ་བར་ལབ་དེ་གྲུ་གཟིངས་འབབ་ཚུགས་རེད། ཁོ་རོ་ནག་ད་དེ་ཚོ་ལ་གཏོར་སྐྱོན་བྱས་ཡོད་ཟེར་བཤད་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་གང་ལྟར་ཡང་ཨི་རན་གྱི་དམག་གི་རུ་ཁག་IRGC་གིས་བཤད་བྱས་པ་བྱས་ན་ཁོ་རང་ཚོ་གིས་ཨ་རི་གི་དངོས་པོ་ད་ལྟ་བྷར་ཧེམ་རེད། ཀུ་ཝེཊ་ཡོད་རྒྱུ་དེ་ཚོ་སྒང་ལ་དམག་བརྒྱབ་པ་ཡིན་ཟེར་བ། ཁོ་རང་ཚོ་གི་མེ་ཤུགས་འཕུར་མདེལ་གཡུག་ཡིན་ཟེར་བཤད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་གང་ལྟར་སྲིད་འཛིན་ཀྲམ་གྱི་བཀའ་མོལ་གཅིག་གི་ནང་ལོགས་ཡ། ད་ལྟའི་ཨི་རན་གྱིས་ཨ་རིའི་དམག་མི་རེ་རེ་བསད་པ་ན་འདི་ལ་ནི་བརྡ་ལན་ད་ཉིས་ལོག་སུམ་ལོག་སླེབས་ཀྱི་རེད་ཟེར་བ་དེ་འདྲ་གི་ད་ཁ་ལོ་ང་ཚོའི་ཕ་དེ་བྱེད་ཀྱི་རེད་ཟེར་བཤད་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་གང་ལྟར་ཨ་རི་དང་ཨི་རན་གྱི་དམག་གི་ཐོག་ནས་ཁ་སང་དམག་གསར་པ་བརྒྱབ་པའི་ནང་ལོགས་ནས་ཨི་རན་གྱིས་ཨ་རིའི་དམག་མི་གསུམ་ནི་འདུག་སེ་རྐྱེན་ལམ་སུ་བཏང་བ་ལ་བར་ད་བསད་པའི་གནས་ཚུལ་བཅས་བྱུང་བའི་གནས་ཚུལ་རེད་དེ་ཤག་དེ་ཡི་ད་གཙོ་བོ་ད་ལྟ་ཇོར་ཌན་ལ་གཉིས་དང་ཨ་ནི་ཨི་རག་ལ་གཅིག་བསད་པའི་གནས་ཚུལ་བཅས་ཆགས་བསྡད་ཀྱི་ཡོད་པ་རེད། དེ་ནི་དབྱིན་ཇི་གི་སྲིད་བློན་གསར་པ་ཨན་ཌི་བྷར་ཧེམ་ཨ་རིའི་སྲིད་འཛིན་ཀྲམ་མཉམ་དུ་ཁ་པར་བཏང་བྱས་སྐད་ཆ་བཤད་ཡོད་པ་དང་ཨ་ནི་ཁོ་རང་གིས་ཨ་རིའི་སྲིད་འཛིན་ཀྲམ་ཡིན་ན་ད་ལྟའི་ དབྱིན་ཇི་ལུང་པ་ལ་ད་ཕེབས་བསུ་ཞུས་པ་ཐོག་ལ་མགྲོན་བརྡ་བཏང་པའི་དེ་འདྲ་གི་གནས་ཚུལ་བཅས་རེད་ཤག་ད་སྔོན་མ་དུས་ཚོད་གཅིག་ལ་ད་ལྟའི་ཨེ་བྷ་ར་ཧེམ་གྱིས་ཨ་རིའི་སྲིད་འཛིན་ཀྲམ་ལ་སྐྱོན་བརྗོད་བྱས་བྱས་ཨ་རི་གི་ཆབ་སྲིད་དེ་དུག་དུག་རྐྱང་རེད་ཟེར་བཤད་ཡོད་པའི་གནས་ཚུལ་གཅིག་དང་། གལ་སྲིད་ཁོ་རང་ཀྲམ་ནི་མན་ཆེ་སི་ཊར་ལ་སླེབས་པ་ན་ང་ཐུག་གི་མིན་ཟེར་ལབ་དེ་འདྲ་གི་སྐད་ཆ་བཤད་མྱོང་ཡོད་པའི་གནས་ཚུལ་བཅས་རེད་ཤག་ད་ནང་བཞིན་སྲིད་འཛིན་ཀྲམ་གྱིས་སྔོན་མ་ཁོ་ལ་སྐྱོན་བརྗོད་བྱས་ཁོ་རྩ་བའི་མངའ་སྡེ་ཆེན་པོ་གཅིག་གི་རྫོང་དཔོན་ཡིན་པ་འདྲ། ཡིན་ན་ཁོ་གྲོང་གསེབ་ཆུང་ཆུང་གཅིག་གི་རྫོང་དཔོན་རེད་ལབ་བཟོ་འདྲ་དེ་འདྲའི་གི་ཡང་ཁོ་རང་གཉིས་ཁ་ལོ་ད་འཐབ་རྩོད་ཡོང་བྱུང་མྱོང་ཡོད་པའི་གནས་ཚུལ་བཅས་རེད་ཤག་གང་ལྟར་དབྱིན་ཇིའི་གི་ལོ་རྒྱུས་ནང་ལ་ལོ་10་ནང་ལོགས་ཡ་སྲིད་བློན་བདུན་བརྗེ་པོ་རྒྱབ་དགོས་ཡ་བྱུང་བ། ད་ཁ་སང་དུ་ས་ད་ལྟའི་སྲིད་བློན་གསར་པ་ཨ་ནི་ཨན་ཌི་བྷར་ཧེམ་ཨ་ནི་དབྱིན་ཇི་གི་རྒྱལ་པོ་གི་གཟིམ་ཤག་ལ་སྐད་བཏང་བྱས་ཨ་ནི་ཁོ་རང་ཡ་དབྱིན་ཇི་གི་སྲིད་བློན་གྱི་གོ་གནས་དང་ཨ་ནི་དུ་ས་ད་དཔུང་རྟགས་འདྲ་བོ་ག་རེ་ན་དེ་སྤྲད་བྱས་དུ་ས་སྲིད་བློན་ལ་བསྐོ་བཞག་གནང་ཡིན་པའི་གནས་ཚུལ་བཅས་རེད་དེ་ཤག་རྒྱ་ནག་དང་འབྲེལ་བའི་གནས་ཚུལ་ཁག་ཅིག་ཞུས་པ་ན། ད་ཉེ་ཆར་དུ་ས་རྒྱ་ནག་གྲོང་ཁྱེར་ཤང་ཧའེ་ལ་རྒྱལ་སྤྱིའི་AI་གི་ཚོགས་ཆེན་ཆེན་པོ་ཅིག་དུ་ས་ཚོགས་གནང་བ་རེད་པ། ད་གང་ལྟར་མིས་བཟོས་རིག་ནུས་ཀྱི་ཚོགས་འདུ་འདིའི་སྐབས་སུ་རྒྱ་ནག་གི་ད་ལྟ་ཧྭ་ཝེ་ཁ་པར་གྱིས་བཟོས་པའི་ཅིབ་སི་ཁག་ཅིག་ཨ་རི་གི་ད་ནི་ད་ཆེས་དྲག་བསྡད་པའི་ནེ་ཝི་ཌི་ཡའི་ཅིབ་སི་དེ་ཡག་ག་ཡོད་བསྡད་པ། ད་འདི་ནང་ལོགས་ལ་ཁོ་རང་ཚོ་གི་ཨེ་ཊ་ལ་སི་950་སུ་པར་POD་ལབ་ཞིག་འདུག་ད་འདི་སྐད་གྲགས་ཆེན་པོ་ཞེ་པོ་ཆགས་བྱས། ད་ག་ད་ཁོ་རང་ཚོ་གི་བཤད་བྱས་པ་བྱས་ན། འདི་གི་ཅིབ་སི་དེ་ད་འདི་ནེ་ཝི་ཌི་ཡ་གི་ཅིབ་སི་དེ་ད་རྦད་མྱུར་བ་ལབ་དགོས་རེད་པས། མྱུར་ཚད་འདྲ་བོ་བྱས་ན་དྲུག་དང་ཚེག་བདུན་གྱི་མགྱོགས་པ་ཡོད་བསྡད་པ། ད་ག་ད་ཁོ་རང་གི་ལས་ཀ་བྱེད་རོགས་ང་ཚོའི་ལས་གཞི་སྤེལ་སྟངས་ཀྱི་པོ་རོ་སེ་སིང་དེ་དཔེ་མགྱོགས་པོ་ཡོད་བསྡད་པ། ད་འདི་ལ་དུས་རྒྱ་ནག་གི་ད་ལྟའི་ནེ་ཝི་ཌི་ཡ་ལས་ཅིབ་སི་ཡག་ག་བཟོས་ཡོད་པའི་གནས་ཚུལ་བཅས་བཤད་བསྡད་ཀྱི་འདུག་ད་ནང་བཞིན་ཁོ་རང་ཚོ་གི་ད་ལྟའི་གཙོ་བོ་ད་རྒྱ་ནག་གི་རྒྱལ་ནང་གི་ཅིབ་སི་དེ་ཚོ་དར་སྤེལ་དང་ཁྱབ་བསྒྲགས་ཡག་པོ་ཡོང་ཡག་གི་ཆེད་དུ་ལས་གཞི་སྤེལ་ཡོད་པ། ཁ་སང་ཕ་གི་འདི་ནང་ལ་ད་ལྟའི་རྒྱ་ནག་གི་དེའི་འགྲེམས་སྟོན་དེའི་སྐབས་སུ་འཆར་གཞི་གླེང་མཁན་ལབ་དགོས་རེད་པ། ད་གང་ལྟར་དེ་འདྲའི་སྟོན་མཁན་ཨེག་ཛི་བི་ཊར་མི་1100་གིས་འདུག་སེ་སྟོན་ཡོད་པའི་གནས་ཚུལ་བཅས་རེད་བྱས། ད་དེའི་ནང་ལོགས་ལ་AI་དང་འབྲེལ་བའི་ཐོག་ནས་རིག་པའི་གི་བཟོས་པ་ལ་མིས་བཟོས་རིག་པས་བཟོས་བཞག་པ་དེ་འདྲའི་གི་ད་ཅ་ལག་དངོས་འདྲ་མི་འདྲ་300་འདྲ་མི་འདྲ་ཡོད་བསྡད་པ། ཨ་ནི་འདི་ཡིན་གཅིག་ངོ་བོ་འདྲ་མིན་གྱི་ཐོག་ནས་བཏོན་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་རྒྱལ་ཁབ་29་གི་ཆ་ཤས་ལེན་བྱས། ད་འདིའི་ནང་ལོགས་ནས་སྐད་གྲགས་ཆེ་ཤོས་དེ་ད་ལྟའི་མུན་ཤུཊ་AI་སྐྱེས་མི་གསུམ་པ་དེ་ཆགས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་བྱས་ན་ད་ཨེམ་ཨའི་ད་ལྟ་མུན་ཤུཊ་AI་གི་སྐྱེས་མི་གསུམ་པ་གི་བཟོ་མཁན་གཙོ་བོ་དེ་ཨ་རི་ནས་སློབ་སྦྱོང་བྱས་བྱས་ཨ་ནི་སོ་སོའི་རྒྱལ་ཁབ་ལ་བྱས་བྱས་ལས་ཀ་བྱེད་ཀྱི་ཡིན་ལབ་བྱས་ཕར་འགྲོ་བྱས། ཨ་ནི་ཕ་གི་ལ་ད་ཁོ་རང་གི་ད་ལྟའི་AI་གི་ཝེབ་སའིཊ་ལབ་དགོས་རེད། དྲ་རྒྱ་ཅིག་ཤུགས་ཆེན་པོ་བཏོན་བྱས། ད་དེ་ཧ་ཅང་གི་ཆེ་མཐོང་དང་སྐད་གྲགས་ཆེན་པོ་ཆགས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་རྒྱ་ནག་གི་ད་ལྟའི་སི་ཊིལ་ལབ་དགོས་རེད། ལྕགས་ཀྱི་བཟོ་གྲྭ་ཅིག་ད་དབྱིན་ཇི་ལུང་པ་ལ་བཟོ་གྲྭ་དེ་ཟུང་འབྲེལ་བྱས་ནས་བཙུགས་དེ་འདྲ་ཅིག་བྱས་ཡོད་པ་འདྲ། ནས་ད་ད་ལྟའི་དབྱིན་ཇིའི་སྲིད་གཞུང་གིས་དབྱིན་ཇི་ཁོ་རང་ཚོ་རང་གི་ཕ་གི་ལྕགས་ཀྱི་བཟོ་གྲྭ་གི་དེ་འདྲའི་གི་ལས་གཞི་ཅིག་ལ་རོགས་རམ་ཤུགས་ཆེན་པོ་སྤྲད་བྱས། ཨ་ནི་དབྱིན་ཇི་ནང་ལོགས་ཁྱབ་སྤེལ་བཏང་ཡ་བྱེད་ཀྱི་ཡོད་པ་ཡིན་ཙང་རྒྱ་ནག་གི་ཚོང་ཉམས་བྱས། ཨ་ནི་ད་ལྟའི་རྒྱ་ནག་གི་བཤད་བྱས་པ་བྱས་ན། China's Jingye Steel བཟོ་གྲྭ་རེད་ཟེར། ད་ཁོ་རང་ཚོ་གིས་ཨ་ནི་ཨ་རིའི་འགྲམ་ནས་ཚུར་གུན་གསབ་དགོས་ཀྱི་ཡོད་ལབ་བྱས་བཤད་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཧྥི་ལི་པིན་སི་དང་རྒྱ་ནག་གི་ད་ལྟའི་ད་ཁ་ལོ་ཆུ་མཚམས་ཡ་ཁ་སང་དུ་ཧྥི་ལི་པིན་སི་གི་གྲུ་པ་ཁག་ཅིག་ལ་མཚོ་དམག་དང་འབྲེལ་བའི་གྲུ་པ་ཁག་ཅིག་ལ་ཨ་ནི་རྒྱ་ནག་གི་ཕ་གི་སྲུང་སྐྱོབ་གྲུ་པས་རྒྱུག་གཏོང་སྤེལ་བྱས་གང་ལྟར་རྡུང་རྡེག་བཏང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་བྱས་ཙང་གི་ད་ཕ་གིའི་ཡ་ད་ལྟའི་1999་ནས་བྱས་ནས་ད་ཁོ་རང་ཚོ་གི་ས་མཚམས་ཆུ་མཚམས་ཀྱི་དབྱེ་བ་ཅིག་ཡོད་པ་འདྲ། ད་འདིའི་གི་དབྱེ་བ་འདི་ནི་ད་འདོད་ཀྱི་བརྒལ་བྱས་ནས་ད་འདི་རྒྱ་ནག་གིས་ད་འདི་བྱེད་ཀྱི་ཡོད་པ་དང་། ཨ་ནི་འདིའི་ནང་ལོགས་ནས་མི་གཅིག་ལ་ཡང་རྨས་སྐྱོན་ཡང་ཆེན་པོ་ཕོག་ཡོད་པའི་གནས་ཚུལ་བཅས་བཤད་བསྡད་ཀྱི་འདུག་ད་གང་ལྟར་ལྷོ་རྒྱ་ནག་རྒྱ་མཚོའི་ནང་ལོགས་ནས་རྒྱ་ནག་གིས་མར་རྒྱ་མཚོའི་གི་ཟུར་རེ་རེ་ཡིན་ན་ཕར་ཟ་ཡ་གི་འབད་བརྩོན་བྱས་བསྡད་ཀྱི་ཡོད་པ་དེ་འདྲ་གི་གནས་ཚུལ་བཅས་རེད། དེ་ནས་རྒྱ་ནག་གི་ཞིབ་འཇུག་པ་ཁག་ཅིག་གིས་ད་ལྟ་ང་ཚོ་ད་འགྱིག་དུམ་གྱི་རིགས་ཡོད་རེད་བ། པ་ལ་སི་ཊིག་པ་ལ་སི་ཊིག་གི་གད་སྙིགས་ཚང་མ་ཡར་རུག་བྱས་འདི་གི་སྣུམ་བཏོན་བྱས་འདིའི་སྣུམ་འདི་གི་གནམ་གྲུ་ལ་བེད་སྤྱོད་བཏང་ཡ་ཡོད་པ། ད་གང་ལྟར་འདི་འདྲས་ཀྱི་ཁོ་ཚོས་ཚོད་ལྟ་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད། དེ་བྱས་ཙང་ད་གད་སྙིགས་མེ་ལ་བསྲེགས་བྱས་གནམ་གྲུ་འགྲོ་ཐུབ་ཡ་གི་ད་འབད་བརྩོན་དེ་འདྲ་ཅིག་ཡོང་བསྡད་ཀྱི་ཡོད་པ། ད་དེ་གཙོ་བོ་ཁོ་རང་ཚོ་གི་ད་ལྟའི་གད་སྙིགས་དེ་མེ་བསྲེགས་ཡ་དེ་ལ་ ཡང་རྫས་འགྱུར་གཞན་དེ་འདྲ་བེད་སྤྱོད་བཏང་བྱས་ལས་ཀ་བྱས་བྱས་ག་ལ་གང་འཚམ་ཡག་པོ་ཡོང་གི་ཡོད་པའི་ད་གར་གྲུབ་འབྲས་ཐོན་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཨོ་དེ་ནས་འཛམ་གླིང་དམག་འཁྲུག་ཁག་དང་འབྲེལ་བའི་གནས་ཚུལ་གཅིག་ཞུས་པ་ན། ད་ད་ལྟའི་ར་ཤི་ཡ་དང་ཡུཀ་རེན་གྱི་དམག་མུ་མཐུད་ནས་འདུག་སེ་འགྲོ་བསྡད་ཀྱི་ཡོད་པ། ད་དེ་གཙོ་བོ་ཁ་སང་འདུག་སེ་ར་ཤི་ཡ་གིས་ཡུཀ་རེན་གྱི་ཐོག་ལ་ཨ་ནི་བེ་ལི་སི་ཊིག་མི་སའིལ་རེད། ཁུ་རུ་ཛི་མི་སའིལ་རེད། ཨ་ནི་ད་ནང་བཞིན་མི་མེད་གནམ་གྲུ། ད་གང་ལྟར་མེ་ཤུགས་འཕུར་མདའ་འདྲ་མིན་སྣ་ཚོགས་བྱས་ཨ་ནི་འདུག་སེ་མི་མེད་གནམ་གྲུ་བཏང་བྱས་གཏོར་སྐྱོན་ཆེན་པོ་བཏང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་དེ་གཙོ་བོ་ད་ལྟའི་མཚོ་ནག་པོའི་ངོས་ཕྱོགས་ཡ་གཏོར་སྐྱོན་བཏང་བའི་གནས་ཚུལ་བཅས་རེད་དེ་ཤག་ཡུཀ་རེན་གྱིས་ནི་ད་ག་རང་དེ་ལ་ལན་འདེབས་བྱེད་ཀྱི་ཡོད་ཟེར་བཤད་བསྡད་ཀྱི་ཡོད་པའི་གནས་ཚུལ་གཅིག་དང་། ད་ལྟའི་ཡུཀ་རེན་གྱི་ནང་ལོགས་ཡ་ད་དཀའ་ངལ་གསར་པ་གཅིག་དེ། དམག་མི་ནང་ལོགས་ལ་འཛུལ་མཁན་མ་རག་པ་བྱས་བྱས་ད་ག་ད་དམག་ལ་ཞུགས་མཁན་གྱི་མི་གྲངས་ཚད་དེ་ཞེ་པོ་ཅིག་ཉུང་འགྲོ་བྱས། ཨ་ནི་ས་ཆ་ཁག་ལ་དམག་རུ་ཁག་འགྲོ་མཁན་དེ་ཚོ་ལ་ཡིན་ན་མི་མང་གིས་རྡུང་རྡེག་བཏང་པའི་གནས་ཚུལ་དང་དེ་འདྲའི་གི་ཐོག་ནས་དཀའ་ངལ་ཤུགས་ཆེན་པོ་འཕྲད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཡིན་ནའི་ད་ཁ་སང་འདུག་སེ་ཡུཀ་རེན་གྱིས་ར་ཤི་ཡ་གི་གྲོང་ཁྱེར་མོ་སི་ཀོ་གི་ཉེ་འགྲམ་ཡ་ཨ་ནི་མི་མེད་གནམ་གྲུ་400་བཏང་བྱས་ག་ད་མཚན་གཅིག་གི་ནང་ལོགས་ཡ། ནི་ཁང་པ་མང་པོ་གཏོར་སྐྱོན་བྱས་ཡོད་པ་དང་མི་བཅུ་གྲངས་ལ་རྨས་སྐྱོན་བྱུང་ཡོད་པ། ནི་ད་ནང་བཞིན་ཁོ་རང་ཡུཀ་རེན་གྱི་སྲིད་འཛིན་གྱིས་བཤད་བྱས་པ་བྱས་ན། ར་ཤི་ཡ་གིས་ཅིག་ཅ་ལག་དབོར་མཁན་དང་ནི་ད་ནི་སྣུམ་བཟོ་ས་གི་ལྟེ་གནས་དེ་འདྲ་ལ་ཡང་གཏོར་སྐྱོན་བྱས་ཡོད་ཟེར་ནས་བཤད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཨ་ནི་ར་ཤི་ཡ་གིས་ཡུཀ་རེན་ཐོག་ལ་དམག་བརྒྱབ་པའི་སྐབས་སུ་ད་ལྟའི་ཚོང་ལས་ཀྱི་གྲུ་གཟིངས་གཅིག་ལ་གཏོར་སྐྱོན་བྱུང་བྱས་དེའི་ནང་ལ་ཡང་རྒྱ་གར་མི་བཞི་འདས་གྲོངས་ཕྱིན་ཡོད་པ་དང་གཅིག་རྨས་སྐྱོན་ཆེན་པོ་ཕོག་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་གང་ལྟར་ཡུཀ་རེན་གྱིས་བཤད་བྱས་པ་བྱས་ན་འདི་ཚང་མ་ར་ཤི་ཡ་གི་ད་ཁ་ལོར་ལས་ཀ་རེད་ཟེར་ནས་སྐྱོན་བརྗོད་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་རྒྱ་གར་གྱིས་ད་ལྟའི་རྒྱ་གར་ཡུལ་མི་འདས་གྲོངས་སུ་ཕྱིན་པ་ལ་སྐྱོན་བརྗོད་བྱས་བྱས་གང་ལྟར་དམག་རྒྱག་པའི་སྐབས་སུ་གཟབ་གཟབ་བྱས་ནས་རྒྱག་དགོས་ཡ་དེ་གལ་ཆེན་པོ་ཡིན་པ། དེ་འདྲ་གི་སྐྱོན་བརྗོད་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་ཉེ་ཆར་ཨི་ཟི་རལ་གྱིས་ལེ་པ་ནོན་གྱི་ད་གྲོང་གསེབ་མང་པོ་ཅིག་དབང་བསྒྱུར་བྱས་བྱས་རྦད་ཁོ་རང་ས་ནང་ལོགས་ཟས་བྱས་ཨ་ནི་འདུག་བསྡད་བསྡད་པ་རེད་པ། ད་ཁ་སང་ཨ་རི་གིས་ད་ལྟའི་ཨི་ཟི་རལ་དང་ལེ་པ་ནོན་གྱི་བར་གྲོས་མོལ་བྱས་པའི་རིམ་པ་གི་ཐོག་ནས་ད་ལྟའི་ལེ་པ་ནོན་གྱི་ས་ཚུགས་ཁག་གསུམ་ནས་ཨི་ཟི་རལ་གྱི་དམག་མི་མར་ཕྱིར་འཐེན་བྱས་ཀྱི་གཏན་འཁེལ་ཡོད་པ་དང་། ཨ་ནི་ས་ཚུགས་གསུམ་དེ་ཡིན་ན་ལེ་པ་ནོན་གྱི་དམག་གི་ཉེན་རྟོག་པའི་གི་སྟངས་འཛིན་གྱི་འོག་ནས་འདི་མ་འོངས་པ་ནི་ཧ་ཤི་བུ་ལ་གི་འཇིགས་སྐུལ་རིང་ལུགས་ཚོགས་པས་བེད་སྤྱོད་མ་བཏང་ཡས་ཀྱི་ཐོག་ལ་འདུག་སེ་རེ་བ་རྒྱག་གི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་ཨི་རན་གྱི་ཕྱི་སྲིད་བློན་ཆེན་ལས་ཁུངས་ཀྱི་ད་ལྟའི་ཕྱི་སྲིད་མགྲིན་ཚབ་པས་ཀྱིས་བཤད་བྱས་པ་བྱས་ན། ཨ་རི་གིས་ད་ལྟའི་དམག་རྒྱག་དེ་མང་ཆེ་ད་རྒྱལ་སྤྱིའི་ཁྲིམས་དང་རྦད་དེ་འགལ་བ་རེད་ཟེར། ཨ་ནི་མི་གི་བཟང་སྤྱོད་དང་འགལ་བ་རེད། གང་ལྟར་ཨ་རི་གིས་ད་ལྟའི་ཟམ་པ་རེད། གློག་གི་ལྟེ་གནས་ཡ་གཏོར་སྐྱོན་བྱེད་ཀྱི་འདུག་ཟེར་བ། ད་འདི་དཔེ་མི་སྲིད་ཀྱི་ཚབས་ཆེན་པོའི་གི་ནག་ཉེས་རེད་ཟེར་བྱས་སྐྱོན་བརྗོད་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་གང་ལྟར་འདིའི་སྔོན་ལ་ཨ་རིའི་སྲིད་འཛིན་ཀྲམ་གྱིས་ཨི་རན་གྱི་ཐོག་ལ་ཨ་ནི་ད་ས་ཐོག་ནས་བཙན་བཟུང་བྱེད་དགོས་ཀྱི་གནས་སྟངས་ཡང་སླེབས་ཀྱི་རེད་ལབ་བྱས་འདུག་སེ་སྡིགས་ར་བཏང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཐོག་མ་དེ་རྒྱ་ནག་དང་འབྲེལ་བའི་གནས་ཚུལ་ཁག་ཅིག་ཞུས་པ་ཡིན་ན། ད་ད་ལྟའི་བལ་ཡུལ་ལ་འཚོགས་ལ་ཉེ་བའི་རྒྱལ་སྤྱིའི་བོད་ཞིབ་འཇུག་རིམ་པའི་ཚོགས་འདུ་ལབ་དགོས་རེད་པས། International Association for Tibet Studies ཟེར་བ། སེ་མི་ནར་གྱི་ད་ཚོགས་འདུ་དེ་བལ་ཡུལ་ལ་འཚོགས་གནང་ཡ་རེད། དེ་ཕྱི་ཟླ་8་པའི་ཚེས་23་ནས་ 29་བར་དུ་འདུག་སེ་ཀཐ་མན་ཌུ་ལ་འཚོགས་གནང་ཡ་གི་ད་སྔོན་མ་ནས་དེ་ཡོད་པ་རེད། བྱས་ཙང་གི་ད་ད་ལྟའི་བལ་ཡུལ་ལ་ཡོད་བསྡད་པའི་རྒྱ་ནག་གཞུང་ཚབ་ཁང་གི་གཞུང་ཚབ་པ་ཨ་ནི་ཙེང་མོན་གྱིས་ཨ་ནི་བལ་ཡུལ་ཕྱི་སྲིད་ལས་ཁུངས་ཀྱི་ཕྱི་སྲིད་དྲུང་ཆེ་ལ་མཇལ་འཕྲད་གནང་བའི་ཐོག་ནས། ད་སང་ཉིན་བལ་ཡུལ་ལ་འཚོགས་ཉེ་བའི་ཨ་ནི་བོད་ཞིབ་འཇུག་གི་ཚོགས་འདུའི་སྐབས་སུ་ཨ་ནི་ད་རྒྱལ་བ་རིན་པོ་ཆེ་གི་ཁ་བྲལ་བའི་མི་གིས་ཨ་ནི་ད་ལྟའི་ཚོགས་འདུ་དེ་ཡ་ཨ་ནི་ཅིག་ད་ཁ་ལོར་ང་ཚོའི་བོད་དོན་གྱི་དྲིལ་བསྒྲགས་སྤེལ་ཡ་དང་ཨ་ནི་ཅིག་ད་རྒྱལ་བ་རིན་པོ་ཆེ་མཆོག་ལ་ད་དགའ་མོས་ཀྱི་ལབ་དགོས་རེད་པས། ད་རྒྱལ་བ་རིན་པོ་ཆེ་མཆོག་གིས་ཡང་གནས་ཚུལ་དེ་འདྲ་འདྲ་མི་འདྲ་སྤེལ་སྲིད་ཀྱི་རེད་ཟེར་ནས་ད་དེ་འདྲའི་གི་གང་ལྟར་ཡ་བལ་ཡུལ་གཞུང་ལ་ཡ་ཞུ་གཏུག་བྱས་པ་ལབ་དགོས་རེད། སྙན་སེང་ཞུས་པའི་གནས་ཚུལ་བཅས་བྱུང་བསྡད་ཤག་བྱས་ཙང་གི་བལ་ཡུལ་གྱི་ཕྱི་སྲིད་དྲུང་ཆེ་ཨམ་རིད་བྷ་ཧ་དུར་རའི་གིས་བཤད་བྱས་པ་བྱས་ན་ཚོགས་འདུ་འདི་ནི་རྦད་སློབ་སྦྱོང་རང་ལ་གནས་པའི་ཚོགས་འདུ་ཅིག་རེད་མ་གཏོགས་དེ་ཆབ་སྲིད་ཀྱི་ཐོག་ནས་གནས་སྟངས་གང་ཡང་ཡོད་མ་རེད་ཟེར་བ། བྱས་ཙང་གི་བལ་ཡུལ་གྱི་ངོས་ནས་ན་དེ་ཆབ་སྲིད་ཀྱི་ངོ་བོ་ལ་གང་ཡང་ལྟ་གི་མེད་ལབ་ནི་འགྲེལ་བཤད་བརྒྱབ་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་རྩ་བའི་ཚོགས་འདུ་འདི་ ད་ལྟའི་བལ་ཡུལ་ནང་ལོགས་ལ་ཚོགས་གནང་ཡ་རེད་དེ། ཚོགས་འདུ་དེ་བལ་ཡུལ་ལ་ཚོགས་ཡ་དེ་ཐེངས་17པ་དེ་ཆགས་ཀྱི་ཡོད་པ་དང་། རྩ་བའི་ཚོགས་པ་དེ་དབུ་བརྙེས་ནས་ད་ལྟ་བར་དུ་འཛམ་བུ་གླིང་རྒྱལ་ཁབ་མང་པོ་ཅིག་ནང་ཚོགས་འདུ་ཚོགས་ཡོད་པ། 1979་University of Oxford། ཨོག་སི་ཕོར་གཙུག་ལག་སློབ་གྲྭ་གིས་ད་གསར་འཛུགས་གནང་བྱས་ནས་ད་ལྟའི་བར་དུ་འདུག་སེ་འགྲོ་བསྡད་པའི་ཚོགས་པ་ཅིག་དང་ཚོགས་འདུ་ཆེན་པོ་ཅིག་ད་རྩ་བའི་བོད་ཀྱི་ཞིབ་འཇུག་ད་བོད་ཀྱི་རྒྱལ་རབས། ཆོས་འབྱུང་ལོ་རྒྱུས། ཁོར་ཡུག་གི་ཐོག་ནས་ད་གང་ལྟར་ཚང་མ་ལ་ཁོ་རང་ཚོ་གིས་ཞིབ་འཇུག་བྱས་བྱས་བགྲོ་གླེང་བྱས་བསྡད་པ་མ་གཏོགས། དེ་ནས་བོད་ཀྱི་ཅིག་ང་ཚོ་ད་གང་ལྟར་དཀའ་ངལ་འབྱོར་བ་རྒྱ་མི་དང་དེ་འདྲའི་ཐོག་ནས་མེད་བསྡད་པ། ད་ནང་བཞིན་ཚོགས་འདུ་འདིའི་ནང་ལོགས་ལ་ནས་བོད་ནང་ལོགས་ནས་ཚུར་ནས་བོད་དོན་དང་འབྲེལ་བའི་ཐོག་ནས་ཡང་མཁས་དབང་དེ་འདྲས་བཅར་གྱི་ཡོད་པ་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་ཀྱི་ཡོད་པ་རེད། ད་འདིའི་གནས་ཚུལ་འདི་བྱུང་བ་དང་ད་ད་ལྟའི་ཡང་གསར་ཁང་བཀོད་ཡ་བྱས་ན་བལ་ཡུལ་གྱི་མི་མང་པོ་ཅིག་གིས་ད་ད་ལྟའི་དངངས་འཚབ་བྱེད་ཀྱི་ཡོད་པ་རེད། ཉེ་ཆར་དུ་སྐུ་མདུན་འཁྲུངས་སྐར་བཏང་བ་རེད། ད་ད་ལྟའི་བོད་དོན་གྱི་དེ་འདྲའི་ཞིབ་འཇུག་གི་ཚོགས་འདུ་ཆེན་པོ་ཅིག་བལ་ཡུལ་ལ་ཚོགས་འོང་དུས་ད་ཅིག་རེད་ལབ་ནས་ད་གང་ལྟར་ཁོ་རང་ཚོ་ཞེད་སྣང་ངོ་རེ་ཅོ་རེད་ནི་འདི་མ་རེད། འདི་ཚོགས་འདུ་འདི་སྔོན་མ་ནས་ཚོགས་ཡ་གཏན་འཁེལ་ཚར་བ་རེད། བལ་ཡུལ་གྱི་གཞུང་ད་ལྟའི་གསར་པ་མ་སླེབས་གོང་ལ་རེད་བ། ད་ལྟ་ཀེ་པི་ཤར་མ་ཨོ་ལི་གི་གཞུང་ཡིན་པའི་སྐབས་སུ་ཚོགས་འདུ་དེ་ཚོགས་ཡ་ཡིན་པ་མ་ཟད། ཚོགས་འདུ་དེ་གི་གོ་སྒྲིག་མ་སོང་ན་ཆ་ཚང་དེ་བོའུ་དྷ་ཉེ་འཁོར་ལ་ཡོད་བསྡད་པའི་ཧ་ཡཊ་གསོལ་མགྲོན་ཁང་དུ་གོ་སྒྲིག་ཞུ་ཡ་གི་ཆ་ཚང་བྱས་པ་རེད་ནས། ད་ད་ལྟའི་བལ་ཡུལ་གྱི་ཇེན་ཛི་གི་ངོ་རྒོལ་བརྒྱབ་བྱས་ཨ་ནི་ཧ་ཡཊ་མགྲོན་ཁང་ལ་གཏོར་སྐྱོན་བྱུང་། ད་ལྟའི་ཧ་ཡཊ་མགྲོན་ཁང་གི་ལོ་གཅིག་རིང་ཁོ་རང་ཚོ་གི་ད་བཟོ་བཅོས་རྒྱག་ཡ་གི་ལས་གཞི་དེ་སྤེལ་ཡོང་དུས་ཨ་ནི་ཁོ་རང་ཚོའི་ས་ཆ་དེ་གནས་སྤོས་བྱེད་དགོས་ཐུག་པ་རེད་མ་གཏོགས་དེ་ད་ལྟའི་ཇེན་ཛི་སྐབས་སུ་བྱུང་ཡོད་མ་རེད། བྱས་ཙང་ཡང་ང་ཚོས་མཚམས་མཚམས་ནས་གནས་ཚུལ་བཀོད་མཁན་དང་ནི་འུར་རྒྱག་མཁན་གཉིས་ཀ་གི་ཕྱེད་ཀ་མ་གཏོགས་ཧ་མ་གོ་ཕྱེད་ཀ་ཧ་གོ་རྒྱུ་དེ་ང་ལ་འུར་རྒྱབ་བཤད་བྱས་དེ་ཆགས་བསྡད་ཡོད་རེད། བྱས་ཙང་འདི་རེད། ད་འདི་ཚོགས་འདུ་དེ་སྔོན་མ་ནས་ཡོད་པ་ཧ་གོ་གི་ཡོད། ད་ནང་བཞིན་ཚོགས་འདུ་དེ་ཚོགས་བཅར་བ་ང་རང་ཚོ་དུ་བ་ནས་ད་སུ་སུ་ཕེབས་ཀྱི་ཡོད་མེད་དེ་འདྲ་གི་ཡང་མི་ཁ་ཤས་ཅིག་སོ་སོའི་འབྲེལ་ཡོད་ཆགས་བསྡད་ཀྱི་ཡོད། བྱས་ཙང་གི་ད་འདི་གསར་པ་གང་ཡང་མ་རེད། ཚོགས་འདུ་དེ་གཏན་འཁེལ་ཡོད་པ་རེད། ད་ད་ལྟའི་ཚོགས་འདུ་དེ་བལ་ཡུལ་ནང་གོ་སྒྲིག་ཞུ་མཁན་ལབ་དགོས་རེད། གོ་སྒྲིག་ཞུ་མཁན་གཙོ་བོ་དེ་ཧི་མ་ལ་ཡའི་ཞིབ་འཇུག་ཚོགས་ཆུང་ལབ་དགོས་རེད། Himalaya Center for Asia Studies ལབ་འདུག་དེ་ཀ་ཐ་མན་གྲུ་གཙུག་ལག་སློབ་གྲྭ་གི་འོག་ལ་ཡིན་བསྡད་པ་དང་། ཨ་ནི་ཡང་ཀ་ཐ་མན་གྲུ་གཙུག་ལག་སློབ་གྲྭའི་འོག་ལ་ཡོད་བསྡད་མཁན་གྱི་བོད་དོན་ནང་ཆོས་ལབ་དགོས་རེད། བུ་དིསྟ་ནང་ཆོས་ཀྱི་སྒང་ལ་སློབ་སྦྱོང་བྱེད་མཁན་གྱི་རང་བྱུང་ཡེ་ཤེས་ཨིན་སི་ཊི་ཊུཊ་ཁོ་རང་ཚོ་གཉིས་ཟུང་འབྲེལ་བྱས་པའི་ཐོག་ནས་གོ་སྒྲིག་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་ད་དེ་གི་ཕ་གིའི་ལས་གཞི་གཙོ་བོ་དེ་ད་སྒོ་འབྱེད་ཀྱི་དེ་ཨ་ནི་ད་ལྟའི་ཀ་ཐ་མན་གྲུ་གཙུག་ལག་སློབ་གྲྭའི་རྡོ་ལི་ཁེལ་ཚོགས་ཁང་ནང་ལོགས་ལ་སྒོ་འབྱེད་གནང་ཡ་ད་ཨ་ནི་རྗེས་ལ་ཨ་ནི་ཚོགས་འདུ་ད་ཉི་མ་བདུན་ཡོད་པ་རེད་པ། འདིའི་ཚོགས་འདུ་དེ་ད་ལྟའི་བལ་ཡུལ་གྱི་གསོལ་མགྲོན་སོལ་ཊི་མགྲོན་ཁང་ལ་འདུག་སེ་ཚོགས་གནང་ཡ་གི་འདུག་སེ་གཏན་འཁེལ་ཡོད་པའི་གནས་ཚུལ་རེད། ཚོགས་འདུ་དེ་ལ་ཡིན་ན་ཚོགས་བཅར་བ་ཡིན་ན་ད་སྔོན་མ་ནས་འདུག་སེ་དེབ་སྐྱེལ་བྱེད་དགོས་ཀྱི་ཡོད་པ། ཨ་ནི་ཚོགས་འདུ་དེབ་སྐྱེལ་བྱས་པའི་སྐབས་སུ་ཌོ་ལར་300ནས་440དེ་འདྲ་ཅིག་བར་ཡ་ད་པེ་ཤག་སྤྲད་དགོས་ཀྱི་ཡོད་པ་རེད། ད་གང་ལྟར་བདུན་པའི་ཚེས་15ནས་འདུག་སེ་སྒོ་བརྒྱབ་ཚར་བ་རེད། བྱས་ཙང་གི་ད་དེ་གི་ད་ལྟའི་ཆ་ནས་དེ་གི་འགོ་ཁྲིད་པ་གཙོ་བོ་དེ་ད་ལྟའི་ཅེཀ་རི་པབ་ལིག་ནས་ཡིན་བསྡད་པ་ཌ་ཡ་ནལ་བྷི་རོ་ནི་སི་ཀི་ཁོ་རང་གིས་གནང་གི་ཡོད་པ་དང་། ཨ་ནི་དེ་གི་མཐུན་འགྱུར་བྱེད་མཁན་དེ་ཨ་ནི་དགེ་བཤེས་ཉི་མ་འོད་ཟེར་ཆོས་དཀར་ཤང་རིན་པོ་ཆེ་གིས་གནང་གི་ཡོད་པ་དེ་བལ་ཡུལ་ནས་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་གི་ད་འདི་ནང་ལོགས་ད་ལྟའི་འབྲུག་པ་དེ་འདྲས་ཡོད་པ་རེད། ཨ་ནི་ཡང་བོད་པ་དེ་འདྲས་ནོར་ཝེ་ནས་ཡིན་པ་ད་ལྟ་པད་མ་ཆོས་སྒྲོན་ལགས་ཡོད་པ་རེད། ཨ་ནི་ད་བོད་ནང་ནས་ཡོང་མཁན་གྱི་ད་ལྟའི་གཡུ་དྲུང་མཚོ་མོ་ཡོད་བསྡད་པ་རེད། ད་གང་ལྟར་རྒྱ་ནག་ནས་ལབ་ཀྱི་འདུག་ཁོ་རང་ཚོ་གི་དེ་ཕྲུག་དང་ད་ནི་དེ་ནི་དབྱིན་ཇི་ནས་ཡོང་པ་རེད། ཧྥ་རན་སི་ནས་ཡོད་རེད། ད་ཕྱི་རྒྱལ་གྱི་མི་རྐྱང་རྐྱང་ཡོད་རེད། ད་ལྟའི་གོ་སྒྲིག་ཚོགས་ཆུང་ཁོ་རང་ཚོ་གི་བཤད་ཆ་བྱས་ན་ཨ་ནི་ད་ལྟའི་ཚོགས་བཅར་བ་ཨ་ནི་མི་མང་པོ་ཡོང་གི་ཡོད་པ། ཨ་ནི་ད་དེའི་ནང་ལོགས་ནས་ཅིག་རྒྱལ་ཁབ་ཁག་39ནས་ཚོགས་བཅར་བ་ཡོང་གི་ཡོད་པ་དང་། ཨ་ནི་ཚོགས་བཅར་བ་ཚང་མ་ཡང་འཛམ་གླིང་གི་ད་ལྟ་ཨོག་སི་ཕོར་རེད། ཀེམ་བྷི་རིཇ་རེད། ཨ་ནི་གཙུག་ལག་སློབ་གྲྭ་ཆེ་ཁག་ནས་འདུག་སེ་སློབ་གཉེར་བ་རེད་བ། ད་ག་ནང་བཞིན་རྒྱ་ནག་ནས་ཁོ་རང་ཨ་ནི་ཆེད་ལས་པ་ལབ་དགོས་རེད། སློབ་སྦྱོང་བ་དེ་འདྲ་ཡོང་གི་ཡོད་པ་རེད། བྱས་ཙང་གི་དེ་གཅིག་རྒྱལ་བ་ཅན་གྱི་ངོ་ཕྱོགས་ལ་རྒྱ་ནག་ལ་སྡང་ཟུག་གི་ཚོགས་འདུ་འདི་འདྲ་མ་རེད། དེ་ཁོ་ཇི་བྱེད་ད་ཁོ་རང་ང་ཚོའི་སློབ་སྦྱོང་རང་གི་ཚོགས་འདུ་རེད་མ་གཏོགས་ཆབ་སྲིད་འབྲེལ་བ་ཡོད་མ་རེད་ཟེར་ལབ་ནས་ཁོ་རང་ཚོས་འགྲེལ་བཤད་གཙང་མ་རྒྱག་གི་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་དེ་ནི་རྒྱ་གར་རྒྱལ་ས་ལྡི་ལི་ལ་ཡོད་བསྡད་པའི་ཕི་ལི་ཕིན་སི་གཞུང་ཚབ་ཀྱི་གཞུང་ཚབ་པ་ཇོ་སེལ་ཨེཕ་ཨིན་ཀོ་ནི་ཁོ་གིས་བཤད་ཆ་བྱས་ན་ད་ལྟའི་རྒྱ་གར་གྱི་མཚོ་དམག་ནི་ལྷོ་རྒྱ་ནག་རྒྱ་མཚོའི་གི་ད་ས་མཚམས་ལ་ནི་ད་ལྟའི་ཆ་ནས་ཤུགས་ཆེ་རུ་འགྲོ་གི་ཡོད་པ་རེད། དེ་སྒོ་ཉེས་པ་ཅིག་སྒོ་ཉེས་ཆད་ཅིག་ཆགས་བསྡད་ཀྱི་ཡོད་པ་རེད། ད་ག་ནང་བཞིན་རྒྱ་གར་དང་ཕི་ལི་ཕིན་སི་གི་བར་ཡ་འབྲེལ་བ་བཟང་རུ་འགྲོ་བའི་ཐོག་ནས་ཕི་ལི་ཕིན་སི་གིས་རྒྱ་གར་གྱི་མེ་ཤུགས་འཕུར་མདའ་བྷ་ར་མོས་ནི་ཉོ་གི་ཡོད་པ་རེད། བྱས་ཙང་གི་དེ་ཉོས་པའི་ཐོག་ནས་ད་ལྟའི་ཕི་ལི་ཕིན་སི་གི་བདེ་འཇགས་ཡིན་ན་ད་རྒྱ་གར་གྱི་ཐོག་ནས་ནི་འཆར་གཞི་ཆེན་པོ་ཡོད་པ་རེད་ཟེར་ནས་བཤད་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་དེ་ནི་AI གི་དྲ་ཚིགས་དང་འབྲེལ་བའི་ཐོག་ནས་ཨ་རིའི་སྲིད་འཛིན་ཀྲམ་གྱི་སྲིད་གཞུང་ནས་ རྒྱ་ནག་གིས་བཟོས་བཞག་པའི་AI་གི་དྲ་ཚིགས་ཁག་ཅིག་ཨ་རིའི་ནང་ལོགས་བཀག་ཡ་གི་དམིགས་བསལ་གྱི་གཞུང་ཞབས་ཀྱི་ནང་ལོགས་བཀག་ཡ་གི་འབད་བརྩོན་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་ཤག་ད་འདི་གཙོ་བོ་ཉེ་ཆར་དུ་རྒྱ་ནག་གི་AI་model Moonshot སྐྱེས་མི་སྐྱེས་གསུམ་པ་དུ་བཀྲམ་པ་རེད་བ། ད་འདི་རྦད་ཁོ་ར་ཧྥི་རི་ལབ་རེད། རིན་མེད་ཞེ་པོ་ཅིག་ཆགས། ཁྱབ་ཆེན་པོ་ཞེ་པོ་ཅིག་ཆགས་ཡོང་དུས་ཨ་རིའི་ནང་ལོགས་ཀྱི་ཡང་ཨ་རིའི་བཟོ་གྲྭ་ཁག་ཅིག་གིས་ད་ཨ་རི་གི་AI་དྲ་ཚིགས་ལས་རྒྱ་མི་གི་AI་དྲ་ཚིགས་དེ་རིན་མེད་ཡིན་པ་དང་གོང་ཁེ་པོ་ཡོད་པ་དང་ཡང་དེ་འདྲའི་གི་ཐོག་ནས་ཨ་རི་དང་གཅིག་མཚུངས་རེད་ཤག་ད་གང་ལྟར་ཁོ་རང་ཚོ་གི་ཆ་རྐྱེན་དང་མཐུན་རྐྱེན་བྱས་ཙང་དེ་འདྲའི་ལབ་པའི་ཐོག་ནས་ཡང་རྒྱ་ནག་ལ་མང་ཤོར་དགོས་པ་དེ་འདྲའི་གི་ཐོག་ནས་ཨ་རི་གིས་བཀག་སྡོམ་བྱེད་ཡ་གི་རྩིས་རྒྱག་གི་ཡོད་པའི་གནས་ཚུལ་བཅས་རེད་ཤག་ད་ནང་བཞིན་ད་ཡོང་ལ་ཉེ་བའི་སྤྱི་ཟླ་དགུ་པའི་ཚེས་24་ཡ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཨ་རི་ཡ་ད་ཕྱོགས་བསྐྱོད་ཡོང་ཡ་གི་བྱེད་ཀྱི་ཡོད་པ་རེད་བ། དེའི་སྐབས་སུ་ཡིན་ན་ད་ལྟའི་AI་གི་བདེ་འཇགས་དང་འབྲེལ་བའི་ཐོག་ནས་རེད། ད་ནང་བཞིན་དེ་གི་ཉེན་ཁ་དང་འབྲེལ་བའི་ཐོག་ནས་རེད། གང་ལྟར་ཞི་ཅིན་ཕིང་དང་ཌོ་ནལ་ཊམ་གཉིས་གྲོས་མོལ་གནང་ཡ་གི་འཆར་གཞི་ཡོད་བསྡད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ད་ལྟའི་རྒྱ་ནག་དང་རྒྱ་གར་གྱི་གྲུ་གཟིངས་སྣུམ་གྲུ་དེ་འདྲའི་སའུ་ཏི་ཨ་རི་བྷི་ཡ་ནས་ཚུར་ཡོང་བྱས་རྒྱ་མཚོ་དམར་པོའི་མདུན་ནས་ཚུར་ཡོང་ཡ་གི་འགྲོ་ལམ་ནས་ནི་ད་ལྟའི་ཡེ་མེན་ལུང་པ་ལ་ཡོད་བསྡད་པའི་ཧུ་ཏིས་འཇིགས་སྐུལ་རིང་ལུགས་ཚོགས་པས་སྡིགས་ར་བཏང་བྱས་ནི་ཕྱིར་ལོག་བྱེད་དགོས་ཡ་གནས་ཚུལ་ཅིག་བྱུང་བསྡད་ཤག་ཧུ་ཏིས་ཀྱིས་བཤད་བྱས་པ་བྱས་ན་སའུ་ཏི་ཨ་རི་བྷི་ཡ་གི་གྲུ་གཟིངས་བབས་ཚུགས་བེད་སྤྱོད་བཏང་ནས་ཡོང་མཁན་གྱི་གྲུ་གཟིངས་འདི་ཚོ་ང་ཚོའི་མཚོ་དམར་པོའི་ནང་ལོགས་ཡ་བཏང་གི་མེད་ཟེར་ལབ་ནས་སྡིགས་ར་བཏང་པ་ཡིན་ཙང་ནི་ཁོ་རང་ཚོ་གི་ད་ལྟའི་རྒྱ་མི་གི་གྲུ་གཟིངས་གཅིག་དང་རྒྱ་གར་གྱི་སྣུམ་གྲུ་ད་དེ་འདྲ་གཅིག་ནི་ཁ་ལོ་བསྒྱུར་བྱས་ཐག་རིང་རིང་སྐོར་ཕྱིན་ལབ་རེད། ད་གང་ལྟར་སུའེ་ཙི་ཁ་ནལ་ལ་དེ་འདི་བརྒྱུད་ནས་འགྲོ་ཡ་གི་རྩིས་རྒྱག་གི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་རྒྱ་ནག་དང་ར་ཤི་ཡ་གཉིས་ཀྱིས་དུ་མཚོ་དམག་གི་སྦྱང་བརྡར་བཅས་བྱས་བྱས་དེའི་སྦྱང་བརྡར་བྱེད་ས་གི་རྒྱ་མཚོ་དེ་ན་ཇ་པན་གྱི་རྩོད་རྙོག་ཡོད་བསྡད་པ། ད་གང་ལྟར་རྒྱ་མཚོ་དེ་ལ་ས་ཆ་དེ་ལ་བདག་དབང་རྒྱ་ནག་དང་ད་ལྟའི་ར་ཤི་ཡ་ཨ་རི་གི་ད་རྩོད་རྙོག་ཡོད་བསྡད་པའི་ས་ཆ་བཅས་ཀྱི་སྒང་ལ་བྱས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་བྱས་ཙང་གི་ཇ་པན་གྱིས་འདི་ལ་མཐའ་གཅིག་ཏུ་དགག་པ་རྒྱག་པའི་ཐོག་ནས་ཨ་ནི་དུ་ངོས་ལེན་མེད་པའི་གསལ་བསྒྲགས་སྤེལ་ཡོད་པ་དང་། རྒྱ་མི་གིས་བཤད་ཡ་བྱས་པ་ན་ཇ་པན་ཁྱེད་རང་ཚོ་གིས་འདི་ངོ་རྒོལ་རྒྱག་ཡ་ཡོད་མ་རེད་ཟེར། གང་ལྟར་ཁྱེད་རང་ཚོ་གི་ས་ཆ་དེའི་སྒང་ཁྱེད་རང་ཚོ་འབྲེལ་བ་ཆགས་ཀྱི་ཡོད་མ་རེད་ཟེར་ནས་ཚུར་ལན་འདེབས་བྱས་པ་དེ་འདྲ་གི་གནས་ཚུལ་བཅས་རེད་དེ་ཤག་དེ་ནས་འཛམ་གླིང་དམག་འཁྲུག་ཁག་དང་འབྲེལ་བའི་གནས་ཚུལ་གཅིག་ཞུས་པ་ཡིན་ན། ད་ད་ལྟའི་ཨ་རི་དང་ཨི་རན་གྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་ཨ་རི་གིས་འགྲོ་གྲོན་ཤུགས་ཆེན་པོ་ཞེ་པོ་བཏང་ཡོད་པ། ད་ད་ལྟ་བར་དུ་འགྲོ་གྲོན་ཕྱིན་པ་དེ་ཡ་ཌོ་ལར་བི་ལིན་37.5་ཆགས་བསྡད་ཀྱི་ཡོད་པ། ད་ཨ་རིའི་བདེ་སྲུང་དྲུང་ཆེ་པི་ཊར་ཧེག་སེ་ཐི་གིས་ད་དུང་ཡིན་ན་གྲོས་ཚོགས་ནས་པེ་ཤག་དེ་ཤུགས་ཆེ་རུ་བཏང་རག་ཡ་གི་འབད་བརྩོན་བྱེད་ཀྱི་ཡོད་པ། ཌོ་ལར་བི་ལིན་67་རག་ཡ་གི་འབད་བརྩོན་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་གང་ལྟར་ད་ལྟའི་ཨ་རི་ནས་ཨི་རན་ཡ་དམག་བརྒྱབ་བྱས་ནས་འགྲོ་གྲོན་ཧ་ཅང་གི་ཤུགས་ཆེན་པོ། ད་གོ་ལག་ཆ་དེ་འདྲ་རེད། གང་ལྟར་མཐོང་ཆེན་པོ་ལབ་དགོས་རེད། གོང་ཆེན་པོ་གི་ཅ་ལག་ཡང་མང་པོ་བེད་སྤྱོད་བཏང་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཨི་ཟི་རེལ་གསང་བའི་ལས་ཁུངས་ཀྱིས་ཨ་རི་ལ་བཤད་བྱས་པ་བྱས་ན། ཉེ་ཆར་ཨི་རན་གྱིས་ད་ལྟའི་རྡུལ་ཕྲན་མཚོན་ཆ་བཟོ་ཡ་གི་ཡུ་རེ་ནི་ཡམ་གྱི་རྫས་འགྱུར་དེ་མང་པོ་ཞེ་པོ་ཅིག་དབོར་སོང་ཟེར། དེ་འདྲ་པི་ཀས་མའུན་ཊེན་ལབ་དེ་ལ་དེ་རི་དེ་སྒང་ལ་བཞག་སོང་ཟེར། དེ་འདྲ་གི་ད་ལན་བསྐྱལ་བའི་གནས་ཚུལ་བཅས་རེད་དེ་ཤག་རྩ་བའི་ཨི་རན་གྱིས་ཁ་སྔོན་ཨ་རི་མཉམ་དུ་དམག་བརྒྱབ་བྱས་ནས་ཁོ་རང་ཚོ་གི་ད་རྡུལ་ཕྲན་མཚོན་ཆ་བཟོ་ཡ་གི་མ་ལག་གཙོ་བོ་དེ་ད་ས་དོང་ནག་པོ་ཞེ་པོ་ཅིག་གི་འོག་ལ་སྦས་ཡོད་པ། ད་དེ་འདྲ་གི་གནས་ཚུལ་ཡོད་པ་རེད། མ་ཟད་ཉེ་ཆར་ཨ་རིའི་སྲིད་འཛིན་ཊམ་གྱིས་ཡིན་ན་རི་དེའི་མགོ་ལ་འབར་རྫས་རྒྱག་གི་ཡིན་ཟེར་ལབ་ནས་ནི་འདུག་སེ་སྡིགས་ར་ཡང་བཏང་པའི་གནས་ཚུལ་བྱུང་བསྡད་པ་ཅིག་རེད་དེ་ཤག་དེ་ནི་ཨི་རན་གྱི་ད་ལྟའི་དམག་སྒར་IRGC་གིས་བཤད་བྱས་པ་བྱས་ན་ཁོ་རང་ཚོ་གི་ད་ལྟའི་ཨེ་མ་ཛོན་གྱི་ལས་ཁུངས་མ་ལག་གཅིག་ལ་གཏོར་སྐྱོན་ཆེན་པོ་བཏང་ཡོད་ཟེར། དེ་ཁོ་རང་ཚོ་གིས་མེ་ཤུགས་འཕུར་མདའ་བརྒྱབ་བྱས་གཏོར་བ་ཡིན་ཟེར་ནས་བཤད་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་རྩ་བའི་ད་ལྟའི་ཨེ་མ་ཛོན་གྱི་ལས་ཁུངས་དེ་བྷར་ཧེམ་ལ་ཡོད་བསྡད་པ་དང་དེ་ཡང་གཏོར་སྐྱོན་བྱས་པའི་གནས་ཚུལ་བཅས་ཆགས་བསྡད་ཀྱི་འདུག་དེ་ནི་ད་ལྟའི་Strait of Hormuz་གི་བརྒྱུད་ནས་འགྲོ་མཁན་གྲུ་གཟིངས་གཅིག་ལ་ཡང་ཁ་སང་དུ་གློ་བུར་དུ་དམག་དོན་གྱི་ཐོག་ནས་ད་གཏོར་སྐྱོན་བྱུང་བྱས་ནས་ནང་ལོགས་ཀྱི་གྲུ་པ་དེ་ཚོ་ཡིན་ན་ཡང་གྲུ་གཟིངས་མྱུར་སྐྱོབ་གྲུ་གཟིངས་ཆུང་ཆུང་དེ་འདྲ་ནས་མར་བབས་བྱས་བྲོས་དགོས་བྱུང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་དེ་ཡང་གཙོ་བོ་ཐེ་བྱུས་བྱེད་མཁན་དང་ལྟ་རྟོག་བྱེད་མཁན་དེ་ད་ལྟ་དབྱིན་ཇིའི་མཚོ་དམག་གི་རུ་ཁག་ཅིག་གིས་བཤད་བྱས་པ་བྱས་ན། གྲུ་གཟིངས་ཀྱི་ཨིན་ཇིན་ལབ་ར་ད་མ་ལག་གཙོ་བོ་ལ་མ་གི་སྣུམ་གྱི་ལྟེ་གནས་རེད། ལག་ཆ་གཙོ་བོ་དེ་ལ་ཁེལ་བྱས་ནས་གཏོར་སྐྱོན་ཆེན་པོ་ཕྱིན་སོང་ཟེར་ནས་གང་ལྟར་གྲུ་གཟིངས་འཕྲོ་བརླག་ཕྱིན་ཡོད་པ་ད་དེ་འདྲ་གི་གནས་ཚུལ་བཅས་བཤད་བསྡད་ཀྱི་འདུག་ ད་ལྟ་བར་དུ་ཨ་རི་དང་ཨི་རན་གྱི་དམག་འགོ་བཙུགས་ནས་ཨ་རི་གི་དམག་མི་18ཀྱི་ཚེ་སྲོག་ཤོར་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཉེ་ཆར་དམག་གསར་པ་བརྒྱབ་པའི་སྐབས་སུ་དམག་མི་གསུམ་གྱི་ཚེ་སྲོག་ཤོར་བ་ཨི་རག་ལ་གཅིག་དང་ཨ་ནི་ད་ལྟའི་ཇོར་ཌན་ལ་གཉིས་བྱས་ནས་ཤོར་ཡོད་པ་དང་། དེའི་སྔོན་གྱི་སྐབས་སུ་ནི་ཇོར་ཌན་རེད། ཀུ་ཝེ་ཏི་རེད། སའུ་ཏི་ཨ་རི་བི་ཡ་ལ་ཨ་རི་གི་དམག་མི་དགུ་གི་ཚེ་སྲོག་ཤོར་ཡོད་པ་དང་། ཡང་ཨ་རི་གི་དམག་མི་གཅིག་སྣུམ་བླུག་ག་འགྲོ་བའི་སྐབས་སུ་གཏོར་སྐྱོན་ཕྱིན་བྱས་དེ་ནང་ལ་མི་དྲུག་གི་ཚེ་སྲོག་ཤོར་བ་དེ་འདྲ་གི་གནས་ཚུལ་བཅས་རེད་དེ་ཤག་དེ་ནི་དབྱིན་ཇིའི་སྲིད་བློན་ཨན་ཌི་བྷར་ཧམ་གྱིས་ད་ལྟའི་ཨ་རི་ཡ་མུ་མཐུད་ནས་དབྱིན་ཇི་གི་དམག་སྒར་གྱི་ཐོག་ནས་ཨི་རན་ཡ་དམག་རྒྱག་ཡ་ལ་བེད་སྤྱོད་བཏང་ཆོག་གི་རེད་ལབ་བྱས་ཆོག་མཆན་སྤྲད་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་གང་ལྟར་ཁ་སྔོན་དབྱིན་ཇིའི་སྲིད་བློན་ཟུར་པ་ཁེར་སི་ཊར་མར་གྱི་སྐབས་སུ་ཐག་གཅོད་ག་རེ་བྱས་ཡོད་པ་ད་ལྟའི་ཆར་འདི་གཅིག་མཚུངས་བྱས་བྱས་མུ་མཐུད་ནས་འགྲོ་གི་ཡོད་པའི་རྣམ་པ་བཅས་སྟོན་བསྡད་ཀྱི་འདུག་ད་ནང་བཞིན་ཧུ་ཏིས་འཇིགས་སྐུལ་རིང་ལུགས་ཚོགས་པས་སའུ་ཏི་ཨ་རི་བི་ཡ་གི་གྲུ་གཟིངས་བབས་ཚུགས་ནས་ནི་འདུག་ས་གྲུ་གཟིངས་ཡོང་མཁན་དེ་ཚོ་ནི་ད་ལྟའི་མཚོ་དམར་པོའི་བརྒྱུད་ནས་བཏང་གི་མེད་ལབ་བྱས་སྡིགས་ར་བཏང་བྱས། གང་ལྟར་གྲུ་གཟིངས་རེ་རེ་ཡ་སྦྲག་ཐོག་ནས་ཡི་གེ་བཏང་བྱས་ཁ་པར་བརྒྱབ་བྱས་འདུག་བཀག་སྡོམ་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་ཤག་ཁོ་རང་ཚོ་གིས་ད་གཙོ་བོ་དོགས་པ་བྱས་ཏེ་ད་ལྟའི་ལའོ་རེད། ད་སྡང་ཟུག་བྱས་ཏེ་ཉེ་ཆར་དུ་སའུ་ཏི་ཨ་རེ་བི་ཡ་གི་ཧུ་ཏིས་ཀྱིས་ད་ག་འདྲ་གནམ་ཐང་ཡ་གཏོར་སྐྱོན་ཤུགས་ཆེན་པོ་བྱས་ཀྱི་ཐོག་ལ་དུ་ཡེ་མེན་ལ་རོགས་པ་བྱས་བྱས་གཏོར་བའི་གནས་ཚུལ་ཡ་བཏོན་ནས་ད་ལྟའི་འཁོན་འཛིང་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་ཆགས་བསྡད་པ་རེད། དེ་ནས་ར་ཤི་ཡ་གིས་ཁ་སང་གཟའ་ཟླ་བ་ཡ་ད་ལྟའི་དབྱིན་ཇི་གི་ས་ཆ་ཐག་ཉེ་ས་ཀི་ལོ་མི་ཊར་45གི་ཉེ་འགྲམ་ཡ་ཨ་ནི་ར་ཤི་ཡ་གི་མཚོ་དམག་གི་སྦྱོང་བརྡར་ཆུ་ཚོད་ཕྱེད་ཀ་རིང་དུ་བྱས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ཡ་དབྱིན་ཇིའི་སྲིད་བློན་གསར་པ་གིས་དམ་འབུལ་ཞུ་ཡ་དང་དུས་ཚོད་བསྟུན་བྱས་བྱས་ཡོད་པ་དང་། ད་ནང་བཞིན་དབྱིན་ཇིའི་སྲིད་བློན་གསར་པ་གིས་ནི་ད་ལྟའི་དབྱིན་ཇིའི་ལུང་པ་ནས་ར་ཤི་ཡ་དང་ཡུཀ་རེན་གྱི་དམག་གི་ཐོག་ནས་ཡུཀ་རེན་ཡང་མུ་མཐུད་ནས་ཨ་ནི་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་རོགས་རམ་བྱེད་ཀྱི་ཡིན་ཟེར་ནས་གསལ་བསྒྲགས་བྱས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་རྒྱ་གར་ཕྱི་སྲིད་ལས་ཁུངས་ཀྱིས་ལྡི་ལི་ལ་ཡོད་བསྡད་པའི་ར་ཤི་ཡ་གི་གཞུང་ཚབ་ཡ་ནི་དུ་སྙན་སེང་ཞུས་བྱས་ཨ་ནི་ད་ལྟའི་ཚོང་པའི་གི་གྲུ་གཟིངས་ཐོག་ལ་ནི་ར་ཤི་ཡ་གི་མེ་ཤུགས་འཕུར་མདའ་བརྒྱབ་བྱས་རྒྱ་གར་མི་བཞི་གི་ཚེ་སྲོག་ཤོར་བ་དེ་ཚོ་ཡང་བློ་ཕམ་དང་ནི་དུ་ས་ཁ་ལོ་བསམ་ཚུལ་བྱུང་བ་དེ་འདྲ་གི་སྙན་སེང་གཅིག་ར་ཤི་ཡ་གི་གཞུང་ཚབ་ལ་ཡར་ཞུས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཁོ་རང་ཚོ་གིས་རྒྱ་གར་གྱི་བཤད་ཡ་བྱས་ན་མི་མང་དཀྱུས་མ་གི་ཚེ་སྲོག་ཤོར་བ་དེ་ངོས་ལེན་བྱེད་མ་ཐུབ་ཡ་གི་གནས་སྟངས་རེད་ལབ་བྱས་འགྲེལ་བཤད་རྒྱག་གི་ཡོད་པ་དང་། ནི་ཨ་རིའི་སྲིད་འཛིན་ཀྲམ་གྱིས་བཤད་ཡ་བྱས་ན་ཨ་ནི་ད་ལྟའི་ཧུ་ཏིས་འཇིགས་སྐུལ་རིང་ལུགས་ཚོགས་པས་ད་ད་ལྟ་སའུ་ཏི་ཨ་རེ་བི་ཡ་གི་གྲུ་གཟིངས་དང་དེ་འདྲ་བཀག་ཡོད་པའི་གནས་ཚུལ་བྱུང་བ་རེད་བ། ནི་ཁོ་རང་ཚོ་ལ་དགོས་ཀྱི་ཡིན་ན་ང་ཚོ་སླེབས་འོང་ཟེར། ང་ཚོས་ཁོ་ཚོ་ཏག་ཏག་བཟོས་ཆོག་གི་རེད་ཟེར་བ། སྔོན་མ་ང་ཚོས་ཚར་གཅིག་བཟོས་པ་རེད་ཟེར། དེ་རྗེས་ལ་ཞེ་དྲག་ཁ་གྲག་ཡ་ཡོད་མ་རེད་ཟེར། ད་དེང་སང་ཡར་ལངས་ཡོང་གི་འདུག་བ། ཡང་ཨ་རི་གི་མགོ་ནས་ཡང་བསྐྱར་ཁོ་ཚོ་ལ་མར་རྡོག་རོལ་ཞིག་བཏང་དགོས་ཀྱི་འདུག་ཟེར་ལབ་བྱས་སྡིགས་ར་བཏང་པའི་གནས་ཚུལ་བཅས་རེད་དེ་ཤག